བསྡད་ཡོད་རེད། ད་ནང་བཞིན་ཅིག་ཡར་རྒྱས་འགྲོ་བཞིན་པ་དང་དཔལ་འབྱོར་གྱི་ཆ་རྐྱེན་ཞན་པའི་གི་རྒྱལ་ཁབ་མང་པོ་ལ་ཡ་དེ་བས་ཀྱང་ཅིག་དཀའ་ངལ་ཆེ་བ་འཕྲད་ཡ་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་ཅིག་རྒྱལ་ཁབ་གཅིག་ལ་ཡ་ནད་པ་གཅིག་ལ་མ་གཏོགས་མེད་པ་ཡིན་མིན་ནའང་དེས་ཅིག་འཛམ་གླིང་ཡོངས་རྫོགས་ལ་ཡ་ཉེན་ཁ་སྤྲད་ཐུབ་ཡ་ཅིག་གི་གནས་སྟངས་རུ་འདུག་སེ་ཡིན་པ་ཡིན་དུས་ཙང་ནས་ང་ཚོ་ཅིག་འཛམ་བུ་གླིང་པ་ཚང་མ་ལོག་ཅིག་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་གདོང་ལེན་དང་ཨ་ནི་རྒྱལ་ཁ་ལེན་ཐུབ་པ་བྱེད་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད་བསམ་དྲན་གྱི་འདུག་ང་ཚོས་ཉི་མ་རྟག་པར་རེ་བཞིན་རིམས་ནད་ཕོག་པའི་གི་མིའི་གྲངས་འབོར་འཕར་གྱི་ཡོད་པ་གཅིག་དང་ལྷག་པར་དུ་དེའི་ནང་ནས་ཅིག་འདས་གྲོངས་སུ་སོང་བའི་གྲངས་ཀ་དེ་བརྒྱ་དང་སྟོང་མང་པོ་མཐོང་ཡོང་པ་ཡིན་དུས་ཙང་ནས་ཨ་ནི་རིམ་པས་ཅིག་ང་ཚོ་ཡང་ཅིག་ཚོར་བ་མེད་པ་རུ་ཅིག་འདི་འདྲ་ཆགས་བསྡད་ཀྱི་ཡོད་རེད། དངོས་གནས་བཤད་པ་ཡིན་ན་དེ་ཚོ་ཚང་མ་ལོ་ཅིག་དམར་ལྷང་ལྷང་གི་ཚེ་སྲོག་ཡོད་མཁན་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོའི་གོ་སྐབས་འདི་དང་བསྟུན་བྱས་ནས་ནད་པ་དེ་ཚོ་ལ་ཡ་ལྟ་རྟོག་བྱེད་མཁན་གྱི་སྨན་པ་དང་སྨན་ཞབས་ལ་སོགས་པ་དེ་ག་དེ་ཚང་མ་ལོག་གིས་ཨ་ནི་ཅིག་བློས་གཏོང་ཆེན་པོའི་ཐོག་ནས་གཡུལ་ས་ལ་ཡ་འཐབ་རྩོད་བྱེད་ཀྱི་ཡོད་པ་ཡིན་དུས་དེ་ཚོ་ལ་ཡ་རྗེས་སུ་ཡི་རང་དང་ཨ་ནི་རྒྱབ་སྐྱོར་བསྔགས་བརྗོད་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ངས་ཅིག་སེམས་པའི་མཚོན་བྱེད་ཟེར་ན་འདྲ་འདུག་གང་ལྟར་ང་རང་ཚང་མའི་ཅིག་ནང་པ་སངས་རྒྱས་པའི་གི་ཅིག་རྗེས་འཇུག་ཚང་མའི་གི་ཨ་ནི་ད་རེས་ཀྱི་རིམས་ནད་འདི་ལ་ཡ་རྒྱབ་སྐྱོར་མཚོན་བྱེད་ལ་ཡ་བདུན་ཕྲག་འདིའི་གི་གཟའ་སྤེན་པ་ནས་བཟུང་སྟེ་ཨ་ནི་ཉི་མ་བདུན་ཕྲག་གཅིག་གི་རིང་ལ་ཡ་དེ་ནས་ཉིན་ལྟར་ཆུ་ཚོད་1་གི་རིང་ལ་ཡ་ཨ་ནི་དྲ་ཐོག་ལ་ཡ་ཅིག་ཞལ་འདོན་ཚང་མ་ང་ཚོ་ཚང་མས་མཉམ་དུ་ཞལ་འདོན་བྱས་བྱས་ཨ་ནི་ད་རེས་ཀྱི་རིམས་ནད་འདིའི་ཆེད་དུ་བསྔོ་བ་དང་སྨོན་འདུན་བྱ་འདུག་སེ་ཡིན། དེ་རིང་ཡིན་དུས་ཙང་ནས་ཅིག་ཚང་མས་ཀྱིས་དེ་ལྟར་ཅིག་ག་རེ་ཞུ་རེད། རྗེས་ལ་ཡང་དུས་ཚོད་ཁྱབ་བསྒྲགས་ཡོང་གི་རེད། དེ་རིང་ཡིན་དུས་ཙང་ནས་ང་ཚོ་མཉམ་དུ་འཛམ་གླིང་བདེ་བ་ཡོང་ཡ་དང་ཨ་ནི་ཅིག་ནད་རིམས་མྱུར་དུ་ཞི་ཡག་ཆེད་དུ་ཚང་མས་མཐུན་འགྱུར་སྨོན་ལམ་གནང་རོགས་གནང་ཞུ་ཡ་ཡིན།